ཟེར་ཏེ། རྣམ་རྟོག་གི་གཉེན་པོ་ལ་ཡ་ཨེ་ནི་དབུགས་འབྱུང་རྔུབ་དྲངས་ནས། དེའི་ཕན་ཐོགས་རེད་ཤག་ཅེས་དབུགས་འབྱུང་རྔུབ་ལ་ཏོག་བསམ་བློ་བཏང་པ་ཡིན་ན། སྒོ་ལྔའི་ཤེས་པ་ཁ་སང་ཀ་ལ་པའི་རྣམ་རྟོག་འཕྲོ་བསྡད་ཡ་ཁོ་ཚུར་བསྡུ་ཡ་ཅིག་ལ་ཕན། ད་ཡང་པའི་ཡིད་ངོ་ལ་ཤར་བའི་པའི་ཏིང་ངེ་འཛིན་གྱི་གཟུགས་བརྙན་གཅིག་པའི་ཨེ་ཤར་མེ་ཤར་བྱས་ནས་དེ་འདྲ་ཅིག་ལ་དམིགས་པ་གཏད་ཡ་དེ་ལས་རག་བྱས། ས་དེ་འདྲ་ཡིན་དུས་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་ནས། ད་ལྟ་དབུགས་ཕར་འགྲོ་གི་ཡོད། ད་དབུགས་ཚུར་རྔུབ་ཀྱི་ཡོད་བསམ་པ། དབུགས་འབྱུང་འཇུག་ཁོ་རང་རྐྱང་རྐྱང་ལ་བློ་དཔེ་རྩེ་གཅིག་ཏུ་གཏད་ནས། ཨེ་ནི་དབུགས་འགྲོ་འོང་གཉིས་ལ་ཁུག་པ་གཅིག་བྱས་ནས་ད་ཁུག་པ། 10 20 30 100། ཨ་ནི་བརྒྱ་ཕྲག་ཁ་ཤས་རེད་དེ། དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་། དབུགས་འགྲོ་འོང་དེ་མ་གཏོགས་